རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ཤ་ཡོས་མོག་མོག་བཟོ་གི་ཡིན་ད། ཤ་འདི་བཟོས། དེ་ནི་གྲོ་ཞིབ་བརྫིས་ཚར་ཡིན་པ་ངས་ནི་རང་། གྲོ་ཞིབ་འདི་རིལ་རིལ་བཟོས། དེ་ནི་སྒོར་སྒོར་བཟོས། དེ་ནི་ད་མོག་ཙག་ལ་སྣུམ་བྱུག་ཡིན་ད། མོག་ཙག་ལ་སྣུམ་ཡག་པོ་མ་བྱུག་ན་མོག་མོག་ཚོས་ཚར་དུས་ཙམ་པ་མོག་མོག་འབྱར་གྱི་ར། ཨ་ནི་མོག་མོག་འབྱར་བ་ཡིན་ན་མོག་མོག་ནང་གི་ཁུ་བ་དེ་ཐོན་ན་བྲོ་བ་ཡོད་མ་རེད་ཅེ། དེ་ནི་མོག་མོག་བཟོ་གིན་བཟོ་གིན་བྱས་ཡིན་ད། ང་མི་གཅིག་སོང་ཙང་ནི་མོག་མོག་རེ་བཟོས། ཡང་བརྙན་ཐུང་རེ་ལེན། ཡང་མོག་མོག་རེ་བཟོས་བརྙན་ཐུང་ལེན། ཨེ་འདྲ་བྱེད་དགོས་ཡོད། བྱེད་ཀྱི་ཡོད། ད་དེ་པགས་དེ་ལེབ་ལེབ་བཟོས་ར། དེ་ནི་གྲོ་ཞིབ་རྫོགས་སོང་། ད་ཤ་ཡང་རྫོགས་འགྲོ་རྫོགས་འགྲོ་འདུག་དེ་ནི་ད་མོག་མོག་དེ་འདྲའི་འདྲ་བོ་ཞིག་བཟོས་ཡོད། ངའི་མོག་མོག་ག་འདྲའི་འདྲ་བོ་འདུག་བཟོ་ལྟ། ཁྱེད་རྣམ་པ་བག་ལ་མཆན་ནང་ལ་བྲིས་རོགས་གནང་། མོག་མོག་ག་འདྲའི་འདྲ་བོ་བཟོས་འདུག་ག་ད་མོག་མོག་ཚག་གཅིག་དང་ཏིག་ཙི་ཅིག་ཆགས་སོང་། ད་མི་གཅིག་ལ་ཏག་ཏག་འདྲ་བོ་ཅིག་ཡོད། དེ་ནས་ད་མོག་མོག་བཙོས་རྒྱུ་ཡིན། མོག་མོག་བཙོས་དུས་ཙམ་པ་ནང་གི་ཐབ་དེ་ཆུང་ཆུང་སོང་ཙང་ཨ་ནི་ངེད་ཀྱིས་སྐར་མ་13་14་འདྲ་བོ་བཞག་གི་ཡོད། 13་14་ལ་ཏག་ཏག་ཚོས་ཀྱི་འདུག་ཚོས་ཡ་མང་དྲགས་ན་ཡང་ནང་གི་ཁུ་བ་དེ་བརླག་འགྲོ་ཡི་འདུག་ད་དེ་མོག་མོག་ཚོས་བཞག་མོག་མོག་རླངས་པ་ལྡིང་ལྡིང་བྱས་སོང་། ཡུན་རིང་པོ་གི་རྗེས་ལ་མོག་མོག་ཟ་གི་ཡོད། ད་དེ་ཚ་དམ་ནང་ལ་ཚུར་བཏོན།